སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་ཐོག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གི་འབྲས་གཞུང་ཅིན་ཏན་བྷ་ཝན་ཚོགས་ཁང་ཆེན་མོའི་ནང་འཚོགས་བཞིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54པ་དེ་བཞིན་འདི་ཚེས་10ཉིན་ལེགས་པར་གྲུབ་ནས་མཇུག་སྒྲིལ་གནང་ཡོད་པ་རེད། འདི་ལོའི་ཚོགས་འདུའི་ཐོག་གྲོས་གཞི་དོན་ཚན་དགུ་ལ་གྲོས་ཆོད་23གཏན་འབེབས་ཞུ་ཐུབ་པ་བྱུང་ཡོད་འདུག། གཞོན་ལྷན་ཚོགས་སྒྲིག་འཛུགས་ཀྱི་དམིགས་ཡུལ་གཞི་བཞག་གི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་ནང་ལོགས་ལ་ད་བོད་རང་བཙན་གྱི་ལྟ་གྲུབ་གཞི་བཞག་གི་ཐོག་ནས་གཞོན་ནུས་ཀྱི་རྒྱ་གར་གཙོས་པའི་གི་འཛམ་གླིང་ཡུལ་གྲུ་གང་སའི་ནང་ལོགས་ལ་ཆབ་སྲིད་ཀྱི་ལས་འགུལ་སྔར་ལྷག་གཞི་རྒྱ་ཆེ་བ་སྤེལ་ཡ་གཅིག། ད་འདི་གི་ལོ་དུས་ཡུན་གཅིག་གི་ནང་ལོགས་ལ་ས་ཁུལ་ཁག་མང་པོ་གཅིག་ནང་ལ་རང་བཙན་འཐབ་རྩོད་དང་འབྲེལ་བའི་གི་ལས་འགུལ་སྤེལ་གྱི་གྲོས་ཆོད་ཐག་གཅོད་བྱུང་ཡོད། འདི་ནས་ད་དུས་སང་ལོ་2025ལོ་པཎ་ཆེན་རིན་པོ་ཆེ་ཆུང་སྲིད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་དགྲ་བོ་རྒྱ་དམར་གཞུང་གིས་བཙོན་འཇུག་བྱས་རྗེས་ནས་ད་ལོ་30འཁོར་གྱི་ཡོད་དུས་ཙམ་པ་ལ་ད་རིང་གི་གྲོས་ཆོད་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་མཉམ་འབྲེལ་གྱི་ཐོག་ནས་རྒྱལ་སྤྱི་ཁྱོན་ཡོངས་ནས་གཞི་རྒྱ་ཆེ་བའི་ལས་འགུལ་བརྩམས་ཡ་རེད། ད་སྒྲིག་འཛུགས་སྲ་བརྟན་དང་འབྲེལ་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་སྲ་བརྟན་ཡོང་ཡ་གི་ཐོག་ལ་ང་ཚོ་ཡང་གྲོས་ཆོད་མང་དག་ཞིག་གཏན་འབེབས་གནང་ཐུབ་པ་བྱུང་ཡོད་ཟེར་ཞུ་ཡ་ཡིན། དེ་བཞིན་ཡང་ཁོང་གིས་མུ་མཐུད་གསུངས་དོན་དུ་འདི་ལོའི་ཚོགས་འདུའི་ཐོག་གཏན་འབེབས་བྱུང་བའི་གྲོས་ཆོད་23ཚང་མ་གལ་གནད་ཆེན་པོ་ཤ་སྟག་ཡིན་པ་དང་། དེའི་ནང་ནས་གཙོ་ཆེ་བ་གཅིག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་འགན་འཁུར་ཞུ་ཕྱོགས་ཐད་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་རྒྱ་གར་གཞུང་དང་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་ལས་ཁུངས། དེ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་འབྲེལ་ཡོད་མཛད་གཙོ་རྣམ་པ་ཡོངས་ལ་སྐུ་ཕྱྭའི་ཐོག་འགན་འཁུར་ལྷོད་མེད་བཞེས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། རྒྱལ་བའི་སྐུ་ཕྱྭའི་ཆེད་དུ་ཞབས་རིམ་རྒྱས་པ་ཞིག་གསོག་སྒྲུབ་ཞུ་རྒྱུའི་གྲོས་ཆོད་གཏན་འབེབས་བྱུང་ཡོད་སྐོར་དང་། མཐའ་མཇུག་ཁོང་ནས་འགན་འཛིན་ལྷན་ཚོགས་ཐེངས་54པ་དེ་བཞིན་ལམ་ལྷོང་དང་ཚགས་ཚུད་ཡོང་སླད་སྒང་ཏོག་ས་གནས་མི་མང་དང་མངའ་སྡེ་གཞུང་ནས་མཐུན་འགྱུར་གང་ཡོང་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། སྒང་ཏོག་ས་གནས་ནང་ལ་མིག་དཔེ་ལྟ་ཡོད་པ་དེ་ཆོལ་གསུམ་བོད་མི་ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་དེ་ལ་ཚོགས་སྡེ་ཁག་དྲུག་འགན་གཙོ་བོ་བཞེས། མི་མང་ཚང་མས་ཀྱི་རྒྱབ་སྐྱོར་གནང་བྱས་ནས་ད་རིང་གི་ང་ཚོ་ཚོགས་འདུ་འདི་དངོས་གནས་ཅིག་ལམ་ལྷོང་ཚགས་ཚུད་ཧ་ལས་པའི་ཡག་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་ང་ཚོ་དེ་ཐུགས་རྗེ་ཆེ་ཞུ་ཞུ་ཡས་གཅིག་དེ་མངའ་སྡེ་གཞུང་གི་ཐོག་ནས་ད་ནི་དེ་ཚོགས་ཁང་མཐུན་འགྱུར་གནང་ཡས་རེད། སྤྱི་ཡོངས་ཀྱི་ཐོག་ནས་ཀྱི་ད་དུས་རྒྱུན་རྒྱབ་སྐྱོར་གནང་བསྡད་པ་ད་ད་རིང་ང་ཚོ་དེ་གཞོན་ལྷན་ཚོགས་ཀྱི་ཚོགས་ཐོག་འདི་དང་འབྲེལ་བའི་གི་དམིགས་བསལ་གྱི་རྒྱབ་སྐྱོར་དང་མཐུན་འགྱུར་གནང་བ་དེ་ལ་ང་ཚོ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ལགས་འོང་། དེ་བཞིན་སྒང་ཏོག་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་ཚེ་དཔལ་ལགས་ཀྱིས་འདས་པའི་ལོ་10འི་རྗེས་སུ་འདི་ལོ་སླར་ཡང་སྒང་ཏོག་ཁུལ་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54པ་དེ་གོ་སྒྲིག་ཞུ་རྒྱུའི་གོ་སྐབས་ཐོབ་པ་བཞིན། སྤྱི་ཡོངས་ཀྱི་ཆ་ནས་ད་རེས་ཀྱི་ལྷན་ཚོགས་དེ་ཚགས་ཚུད་བྱུང་བར་རྒྱབ་སྐྱོར་གནང་མཁན་ས་གནས་མང་ཚོགས་དང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཐུགས་རྗེ་ཆེ་ཞུ་བཞིན་འདུག། ང་རང་ཚོའི་ས་གནས་ཀྱི་བུད་མེད་བྱས། ད་ག་ནང་བཞིན་ང་རང་ཚོའི་སྒང་ཏོག་སྒོར་གཞས་ཚོགས་པ་གི་ཚོགས་གཙོ་དང་ཚོགས་མི་ཚང་མ་རེད་བ། ད་ག་ནང་བཞིན་ང་རང་ཚོགས་མི་རྒན་པ་ཚང་མས་ཀྱི་ཧ་རུ་བ་རུ་གནང་བྱས་ད་ད་རེས་ཚགས་ཚུད་པོ་ཅིག་འགྲོ་བསྡད་ཡོད་རེད། དེ་ནས་འདི་དབུས་ལ་ཡ་ག་རེ་ཞུ་ཡ་འདུག་ཟེར་བས་ན། ང་རང་ཚོ་ལ་ཡ་དེ་འདྲ་འགན་འཛིན་ལྷན་ཚོགས་དེ་54པ་དེ་ཚུགས་ཡ་རག་འདུག་ག་ལ་ཡ་ང་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲའི་གོ་སྐབས་རག་འདུག་ག་ལ་ང་རང་ཚོ་གོ་སྐབས་ལེན་ཐུབ་པ་ད་ག་ནང་བཞིན་ད་ལག་ལེན་བསྟར་ཐུབ་པ་འདྲ་བོ་ཅིག་ད་རེས་ཉི་མ་མཐའ་མ་དེ་ལ་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན་ལོ། ཡང་འདི་ཚེས་10འི་ཉིན་རྒྱབ་སྒང་ཏོག་ས་གནས་གཞོན་ནུའི་གོ་སྒྲིག་ཐོག་ཕྱོགས་མཐའ་ཁག་ནས་ཕེབས་པའི་དབུས་ས་གཉིས་ཀྱི་གཞོན་ནུའི་འཐུས་མི་དང་འགན་འཛིན་ལྷན་ཚོགས་ཀྱི་གྲ་སྒྲིག་ཆེད་དུ་མཐུན་འགྱུར་རོགས་སྐྱོར་གནང་མཁན་ཚོགས་པ་དང་སྦྱིན་བདག་ཁག་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོ་ཞིག་སྒང་ཏོག་ཆོལ་གསུམ་ཚོགས་ཁང་ནང་ཚོགས་ཡོད་པ་རེད། ད་རེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཚོགས་པ་ཐེངས་མ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།